བཀྲ་ཤིས་བདེ་ལེགས། ཨ་ནི་ཁ་སང་ངེད་ཀྱིས་བོད་ཡིག་གི་ཀློག་དེབ་བདུན་ཕྲག་10་ཡོད་རྒྱུ་ཞིག་ངོ་སྤྲོད་བྱས་ཏེ་བྱེད་བཞིན་པ་ཡིན་པ། ད་བདུན་ཕྲག་10་ནང་ལོགས་ལ་ངེད་ཀྱིས་བདུན་ཕྲག་གཅིག་ངོ་སྤྲོད་བྱས་ཚར་ཡོད་རེད་བ། ཀློག་དེབ་གཅིག་ད་དེ་རིང་ངེད་ཀྱིས་ད་ང་རང་གིས་ཀློག་ཟིན་པ་གི་ཀློག་དེབ་གཉིས་པ་ཅིག་ངོ་སྤྲོད་བྱེད་དགོས་བསམ་སོང་། ད་དེ་སྤྱི་ཡོངས་ཀྱི་མིང་དེ་ག་རེ་ཟེར་ན། གཏམ་རྒྱུད་ཀྱི་ལམ་ནས་མེས་པོ་ཡི་ཞ་ཡི་འཚོལ་བ་ལབ་མཁན་དེ་རེད་འདུག་བ། ད་དེ་བདུན་ཕྲག་འདི་གི་མིང་དེ་ག་རེ་ལབ་ཟེར་ན། གཏམ་རྒྱུད་གནའ་བོའི་བུ་རམ་ལབ་ཀྱི་འདུག་བ། ད་ངས་ཁ་སང་རྩོམ་པ་པོ་དེ་སུ་རེད་ལབ་ཟེར་ན། རེ་མདོ་སེང་གེ་ལགས་རེད་ལབ་སོང་བ། འོ་ད་དེ་ནང་ལ་བདུན་ཕྲག་གཉིས་པ་དེ་ནང་གཙོ་བོ་ག་རེ་བཤད་འདུག་ལབ་ཟེར་ན། ང་ཚོ་གི་མི་ལ་རས་པ་ཡོད། མི་ལ་རས་པ། ནི་ཁོ་རང་ཆུང་དུས་སྐབས་ཀྱི་མིང་ག་རེ་བཏགས་ཀྱི་ཡོད་མེད། ཐིགས་པ་སྒང་ལབ་ནས་ནི་དེ་ག་འདྲས་སླེབས་ཡོད་མེད་ལབ་ཡོད་ར། འོ་དེ་སྒང་ལ་དེ་ནང་མདོར་བསྡུས་བཤད་འདུག་ར། དེ་ཕྱི་ལ་ད་མི་ལ་རས་པ་གི་ད་ནང་གི་གནས་སྟངས་བ། ད་ཨ་ནི་ཁོ་རང་པཱ་ལགས་ག་འདྲས་གྲོངས་ཡོད་མེད། ཨ་ནི་གྲོངས་ནས་ཨ་ནི་ཁོ་རང་ཚོ་འཚོ་བ་ག་འདྲས་བྱུང་ཡོད་མེད། ཨ་ནི་དེ་རྗེས་ལ་ཁོ་རང་ཚོ་ཨ་ནེ་དང་ཨ་ཁུ་གི་ནང་ལ་ཁོ་རང་ཚོ་སྡུག་པོ་ག་ཚོད་ཅིག་མྱངས་ཡོད་མེད། རེད་བ། འོ་དེ་ཚོ་སྒང་ལ་དེ་ནང་ལ་མདོར་བསྡུས་ཤིག་ང་ཚོ་དཔེ་ཡག་པོ་བཤད་འདུག་ར། སོ་སོ་གོ་བདེ་བོ་བྱས། ཨ་ནི་དེ་རྗེས་ལ་ད་ཐིགས་པ་སྒང་ད་ག་ལ་མི་ལ་རས་པ་ལ་འོ་ར། མི་ལ་རས་པ་གི་ཨ་མ་གིས་ཐུད་གཞང་ཁ་བཏང་ས། ཐུད་བཏང་ཡ་གཞང་ཁ་བཏང་དེ་ག་ས་དེ་གཞང་ཁ་འགྲོ་ནས་ཨ་ནི་ག་འདྲས་ཐུད་བཏང་ཡོད་མེད་རེད་བ། ཨ་ནི་དེ་རྗེས་ལ་ད་ཐུད་བཏང་ནས་ད་སྡིག་པ་ཚབས་ཆེན་མང་པོ་བསགས་ཡོད་རེད་བ། དེ་རྗེས་ལ་ཁོ་རང་ཆོས་དང་ག་འདྲས་འཕྲོད་ཡོད་མེད། ད་ཆོས་བྱས་ནས་ཁོ་རང་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡོད་རེད་བ། འོ་ཨ་ནི་ཅིག་ག་འདྲས་ཆོས་སྒང་ལ་ཨ་ནི་ག་འདྲས་དཀའ་ལས་བརྒྱབ་ཡོད་མེད་ཆོས་རེད་བ། འོ་དེ་གི་ཀློག་དེབ་དེ་ནང་འགྲེལ་བཤད་རྒྱག་བཞག་དེ་རེད་བ། ད་དེ་དཔེ་ཧང་སང་ཡ་ཀློག་ཡ་ལ་བདེ་པོ་བྱས། ང་ཚོ་མགོ་ཡ་ཚུགས་ལས་སླ་བོ་བྱས། ཚང་མ་གི་ཀློག་ཐུབ་མཁན་ཀློག་དེབ་ཅིག་རེད་འདུག་བ། ངའི་བསམ་པའི་ནང་དཔེ་ཧང་སང་ཡ་ཡག་པོ་འདུག་རེད་བ། ཨ་ནི་ད་དེ་མི་ལ་རས་པ་གི་རྣམ་ཐར་གྱི་མདོར་བསྡུས་འདྲ་བོ་ཅིག་རེད་འདུག་བ། འོ་དེ་ཡིན་པའི་ཆ་ནས་ཨ་ནི་ངེད་ཀྱི་རེ་བ་ལ་ཚང་མ་གིས་འདི་བདུན་ཕྲག་10་དང་ཨ་ནི་རིམ་པ་རིམ་པ་བྱས་ནས་ཀློག་ཐུབ་པའི་རེ་བ་ཡོད། ལགས་སོ། ཚང་མ་ཐུགས་རྗེ་གནང་། ཀློག་དེབ་དེ་ནང་ལ་ད་ལྟ་ང་ཚོ་མི་ལ་རས་པ་གཅིག་པོ་ཡིན་པ་མ་ཟད། ད་དུང་ང་ཚོས་ག་རེ་འགྲེལ་བཤད་རྒྱག་འདུག་ལབ་ཟེར་ན། ཨ་ནི་བུ་སྟོན་རིན་ཆེན་གྲུབ་ཡ། ང་ཚོ་ད་བོད་ཀྱི་མཁས་པ་ཆེན་པོ་ཅིག་རེད་བ། ཨ་ནི་དེ་ཁོ་རང་གི་ད་རྣམ་ཐར་ལབ་ན་ད་ལོ་རྒྱུས་ལབ་ན་ད་ཐུང་ཐུང་ཅིག་འགྲེལ་བཤད་རྒྱག་བཞག་འདུག་རེད་བ། ད་ཁོ་རང་ཨ་ནི་ཙོང་སྟེ་ཤོག་གི་གྲོང་གསེབ་ཆུང་ཆུང་ཞིག་ལ་འཁྲུངས་པ་དང་། ཨ་ནི་ཆུང་དུས་སྐབས་སུ་ན་ཁོ་རང་སློབ་སྦྱོང་ལ་ཧ་སང་ཡ་གི་དོ་སྣང་ཡོད་པ་རེད་བ། ཨ་ནི་ཁོ་རང་དགུང་ལོ་21་གཡས་གཡོན་ཙམ་ལ་ཨ་ནི་ང་ཚོ་ཙོང་སྟེ་གི་ཤོག་ལ་ཨ་ནི་དགོན་སྡེ་ཁག་ལ་ཁོ་རང་གྲྭ་སྐོར་ལ་ཕེབས་པ་རེད་བ། གྲྭ་སྐོར་ལ་ཕེབས་དུས་སྐབས་སུ་ཁོ་རང་སློབ་སྦྱོང་ཡག་པོ་བྱས་ནས། ད་སློབ་སྦྱོང་ལ་ཧུར་ཐག་བྱས་ནས་ཨ་ནི་ཁོ་རང་ད་དེ་དུས་ལ་མཁས་པ་ཅིག་ལ་མཁས་པ་གྱུར་འདུག་ར། ཨ་ནི་དེ་རྗེས་ལ་ད་ང་ཚོ་ག་ལ་རེད། ཁོ་མཁས་པ་ཆགས་དུས་ཀ་མཚན་ཉིད་གཅིག་པ་ཡིན་པ་མ་ཟད། ད་དུང་ག་རེ་ལབ་ཟེར་ན་ང་ཚོ་སྙན་ངག་བྱས། སྡེབ་སྦྱོར་བྱས། འདི་ག་ཨ་ནི་གི་འདི་ནས་ཆུང་བ་ཚང་མ་ལ་ཁོ་ཧང་སང་གི་མཁས་པ་ཆགས་འདུག་ར། ལོ་ཙཱ་བ་ཞིག་ཏུ་ཆགས་འདུག་ཨ་ནི་ཁོ་རང་གི་ད་ག་ལ་ད་སྐད་རིགས་སྒང་ལ་དཔེ་དེ་རེད་འདུག་ར། མཁས་པ་མཁས་དབང་ཅིག་རེད་ཤག་ཨ་ནི་ཁོ་རང་གི་ད་གསུང་རྩོམ་གསུང་རྩོམ་ལབ་ར་དེ་ག་ཚོད་འདུག་ར་ན་བཅུ་ཕྲག་འགའ་ནས་འགྲོ་ཞིག་འདུག་ར། ཨ་ནི་ཁོ་རང་1364་ལ་ཨ་ནི་སྐུ་གཤེགས་འདུག་ར། ད་དེ་ཚོའི་ནང་ང་ཚོ་བོད་ཀྱི་མི་སྣ་གལ་ཆེན་པོ་ར། ཤེས་དགོས་ཡ་གི་གལ་ཆེན་པོ་ཞིག་ཆོས་སྒང་ལ་བཤད་པ་ཡིན་ན་འདྲ། རིག་གནས་སྒང་ལ་བཤད་པ་ཡིན་ན་འདྲ། ཚང་མ་ཧང་སང་གལ་ཆེན་པོ་ཞིག་ཆགས་ཡོད་འདུག་ར། ད་ང་འདྲ་བོ་བྱས་ན་སྔོན་མ་ད་ཐལ་མོ་སམ་བྷོ་ཊ་ལ་ཐལ་མོ་སམ་བྷོ་ཊ་དང་ཨ་ནི་མི་ལ་རས་པ་ལ་ནི་ང་རང་གིས་ད་སློབ་སྦྱོང་བྱེད་དུས་སྐབས་སུ་གོ་མྱོང་ཡོད་རེད་བ། ཡིན་ནའི་ཁ་སང་སྔོན་མ་འགྲེལ་བཤད་རྒྱབ་པ་ནང་བཞིན་བྱས་བཻ་རོ་ཙ་ན་ལབ་ཡ་འདྲ་བོ་དང་། དེ་རིང་ང་ཚོ་གི་སྦྱང་རྒྱུ་བུ་སྟོན་རིན་ཆེན་གྲུབ་ལབ་ཡ་དེ་ཚོ་ང་ཤེས་ཀྱི་མེད་ར། ང་རང་ངོས་ནས། ཡིན་ནའི་ང་རང་གིས་ད་ལྟ་ཀློག་དེབ་དེ་ཀློག་ནས་ནི་ང་རང་གིས་ད་སོ་སོ་གི་མི་རིགས་ཀྱི་ག་རེ་མི་སྣ་གལ་ཆེན་པོ་དེ་ཚོ་ངོ་ཤེས་ཟེར་བ། ཨ་ནི་ཧ་སང་ཡང་གལ་ཆེན་པོ་འདུག་ར། ཨ་ནི་ཁྱེད་རང་ཚོ་ད་ཀློག་དེབ་མཐུག་པོ་ཡོད་མ་རེད། ཁོ་ཀློག་དེབ་ཀྲབ་ཀྲབ་བྱས་རེད་བ། ཨ་ནི་ང་ཚོ་ཀློག་དེབ་མཐུག་པོ་ཨ་ནི་ཡུན་རིང་པོ་ཞིག་ད་ཀློག་ཐུབ་མི་འདུག་ཀློག་དེབ་ཀྲབ་ཀྲབ་འགྲོ་ཡོད་ན་ང་ཚོ་ཉི་མ་གཅིག་གལ་སྲིད་ཡག་པོ་རག་སོང་ན་ཁོ་ཉི་མ་གཅིག་ཀློག་ཐུབ་ཡ་བྱས། དེ་མ་བྱུང་བས་ན་ཉི་མ་གཉིས་ཀློག་ཐུབ་ཡ་གི་དཔེ་ཧང་སང་གི་མདོར་བསྡུས་དང་ཀློག་བདེ་བོ་ཧང་སང་ཡག་པོ་བྲིས་འདུག་ར། བྱས་ཙང་ཨ་ནི་སོ་སོ་གི་སྤུ་གུ་ལ་ད་ང་ཚོ་མི་སྣ་གལ་ཆེན་པོ་དེ་ཚོ་ཧ་གོ་ངེས་དང་དེ་ཚོ་གི་མཛད་འཕྲིན་ལབ་ར་ད་དེ་ཚོ་ཧ་གོ་ངེས་འགྲོ་ན་ཨ་ནི་དཔེ་དེབ་དེ་ཀློག་རོགས་བྱེད་ལབ་ཡིན་ལགས།